སྐལ་བ་རྟེན་འབྲེལ་ཡིན་པར་རྟོགས་པ་ལ། ཨོ། དེ་ནས་ཡང་གཞན་དོན་དོན་གཉེར་གྱི་བློ་སྔོན་དུ་འགྲོ། ཅིའི་ཕྱིར། ད་མི་དགོས་ག། མི་དགོས། ཨོ་ཡ། སྐལ་བ་རྟེན་འབྲེལ། ད་སྦྱོར་བ་དེ་སྐོར་གྱི་ཕྱོགས་ཆོས་རྟོགས་ཚུལ་ཏེ། སྦྱོར་བ་དེ་སྐོར་གྱི་རྟགས་དེ་རྟགས་གཞི་ཆོས་ཅན་གྱི་སྟེང་དུ་འགོད་ཚུལ་དང་དུ་མར་ཡོད་པ་ཉིད་དུ་ཚད་མས་ངེས་ཚུལ་ཏེ། མེད་པ། ད་དུང་ད། འདོད་ཆོས་ཅན་གྱི་སྟེང་དུ་རེད། ད་ཤེས་འདོད་ཆོས་ཅན་མེད། དེ་ལ། སྐལ་བ། གཞན་དོན་དོན་གཉེར་གྱི་སྙིང་རྗེ་སྔོན་དུ་མ་སོང་བའི་གང་ཟག་གི་རྒྱུད་ལ་སྐལ་བ་སྤྲོས་བྲལ་ཡིན་མིན་ལ་ཤེས་འདོད་མེད། ཅིའི་ཕྱིར། ཤེས་འདོད་ཆོས་ཅན་མེད་ཟེར། ཆོས་ཅན། དེ་སྒྲུབ་ཀྱི་ཆོས་ཅན་ཡིན། ཁྱོད་དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་དེ་ཡིན་མིན་ལ་ཤེས་འདོད་ཡོད་ན། དེ་སྒྲུབ་ཀྱི་ཤེས་འདོད་ཤེས་འདོད་ཆོས་ཅན་སྐྱོན་མེད་ཡིན། མི་དགོས་པ། ཤེས་འདོད་ཆོས་ཅན་སྐྱོན་མེད་ཡིན་པའི་ཚད་ཤོག། ཤེས་འདོད་ཆོས་ཅན་སྐྱོན་མེད་ཡིན་པའི་ཚད་དེ། ད་མ་ཟེར་གི། ད་མ་རེད་མ་རེད། ཁུར་ཁུར་མིན་ན་ཅི་ཅི་འདོད་ད་ཁུར་ཁུར། དེ་སྒྲུབ་ཀྱི་རྒོལ་བ་དེ། ད་ག་ལ་ཡིན་ཆ་མ་རེད། བསྒྲུབ་བྱའི་ཆོས་དེ་ལ། ཁྱེད་རང་རང་གི་ཁ་ཁ་མེད་དེ་རེད། དེའི་སྟེང་ནས་ངེད་གཉིས་ཀྱིས་ཧ་ར་བྲིས། འགོད་ཚུལ་དང་མཐུན་པར་ཡོད་པ་ལ་དོན་འགྱུར་གྱི་ཐེ་ཚོམ་ཞུགས་པ་ཞིག་དགོས། འགོད་ཚུལ་དང་མཐུན་པར་ཡོད་པ་ལ་དོན་འགྱུར་གྱི་ཐེ་ཚོམ་ཞུགས་པ་ཞིག་དགོས། དེ་དེ་རེད་དེ་རེད། དེ་རེད་དེ་རེད། ཕལ་ཆེར་སྤྲོས་བྲལ་ཡིན་ལས་ཆེ། དེ་ཙམ་གྱིས་མི་འགྲིག་རེད། ཡིན་ལས་ཆེ་ཟེར་ན། དོན་འགྱུར་གྱི་ཐེ་ཚོམ་མ་རེད་ལ། ཡ། ཡུལ་གཟུགས་སོགས་སྤྲོས་བྲལ་དུ་མཉམ་པར་བཞག་པའི་ཟེར། གཞི་ལམ་མཉམ་གཞག་ཡེ་ཤེས་ཆོས་ཅན། འོ་མཉམ་གཞག་ཡེ་ཤེས་ཆོས་ཅན། ཡ། ཡུལ་གཟུགས་སོགས་ཀྱི་སྟེང་གི་ཟེར། སྤྲོས་བྲལ་ལ་ཞེན་པ་དང་བཅས་པའི་བློ་ཡིན་པར་ཐལ་ཟེར། རང་ཡུལ་ལ་ཞེན་པ་དང་བཅས་པའི་བློ་ཡིན་པ་གང་ཞིག། ཡུལ་གཟུགས་སོགས་ཀྱི་སྟེང་གི་སྤྲོས་བྲལ་རང་ཡུལ་དུ་བྱེད་པའི་གི་རྟོག་པ་ཡིན་པའི་ཕྱིར། སེ་ཅི་ཅོ། ཨ་རེ་སོ་ད་འདྲེ་སོ་ཡ། སེ་ཅི་ཅོ་ཡིན་ན་དེ་ཆོས་ཅན། ཡུལ་གཟུགས་སོགས་ཀྱི་སྟེང་གི་སྤྲོས་བྲལ་འཛིན་པའི་བློ་ཡིན་པར་ཐལ། ཡུལ་གཟུགས་སོགས་ཀྱི་སྟེང་གི། ད་འདྲེ་སོ་འདྲེ་སོ། ཡུལ་གཟུགས་སོགས་ཀྱི་སྟེང་གི་སྤྲོས་བྲལ་ལ་ཞེན་པའི་བློ་ཡིན་པའི་ཕྱིར། ད་ཁས་ཟེར་ན། སྤྲོས་བྲལ་རྟོགས་པ་ལ་སྤྲོས། ཡུལ་གཟུགས་སོགས་ཀྱི་སྟེང་། སྤྲོས་བྲལ་རྟོགས་པ་ལ་སྤྲོས་བྲལ་ཁེགས་མི་དགོས། དགོས་ར། དགོས་ཡིན་ཚད་དེ་སྤྲོས་བྲལ་མ་འཛིན་ཡ་ཐལ། མ་འཛིན་ཡ་ཐལ། སྤྲོས་བྲལ་ཁེགས་ཀྱི། མ་ཆགས་ན་ཟེར། གོ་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 གོ། སྤྲོས་བྲལ་ཁོ་རང་སྤྲོས་པ་ཡིན་པའི་ཕྱིར། གོ་གོ། སྤྲོས་བྲལ་ཁོ་རང་སྤྲོས་པ་ཡིན་པའི་ཕྱིར། སྤྲོས་བྲལ་ཁོ་རང་སྤྲོས་པ་ཡིན། སྤྲོས་བྲལ་ཁོ་རང་སྤྲོས་པ་ཡིན་པའི་ཕྱིར། དེའི་རྗེས་སུ་རེད། དེའི་བར་དུ་རེད། དེའི་མཇུག་ཐོག་དེ་མ་ཐག་ཏུ། དེའི་མཇུག་ཐོག་དེ་མ་ཐག་ཏུ་བསྒྲུབ་བྱ་གྲུབ་པ་མ་ཡིན་པ་དང་། དེའི་མཇུག་ཐོག་དེ་མ་ཐག་ཏུ། ཡ་ཁྱབ་པ་གྲུབ་པའི་རྟོག་པ་ཚད་མ་རྒྱུད་ལ་སྐྱེས། དེའི་རྗེས་སུ་གཟོད། མ་ཁྱབ་མ་ཁྱབ། བསྒྲུབ་བྱ་རྟོགས་པའི་འཇུག་པ་ཚད་མ་རྒྱུད་ལ་སྐྱེས། ཙམ་གྱིས། ཙམ་གྱིས་མ་ཟེར་གོ། དེ་མ་ཐག་ཏུ་མི་སྐྱེ་བར་ཐལ། དེའི་བར་དུ་ཡང་བློ་གཞན་གྱི་བར་དུ། ཆོག་དེའི་རྗེས་ན་ཤེས་འདོད་ཆོས་ཅན་སྐྱོན་མེད་མེད་པར་ཐལ། ཡ་དེ་རེད་ཡ་དེ་རེད། དེར་ཁུར་གྱི་ཡ། བསྒྲུབ་བྱ་རྟོགས་པའི་དེ་མ་ཐག་ཏུ། དེའི་རྗེས་ན་དེ་ལ་ཤེས་འདོད་ཆོས་ཅན་སྐྱོན་མེད་མེད་པའི་ཕྱིར། དེ་མ་ཐག་ཏུ་ཟེར་ཡ་མ་རེད་གོ། རྟགས་བཀོད་པ་ཙམ་གྱིས་ཟེར། ཙམ་གྱིས་ཟེར་ཆོག་གི་ཆོག་གི་ཆོག་གི་རེད། བར་བར་བར། མི་སྐྱོན་མི་སྐྱོན་མི་སྐྱོན། ཙམ་སྒྲ་དེ་གི་ཙམ་སྒྲ་དེ་གི་དེ་མ་ཐག་ཏུ་མི་དགོས་ནི། ཡིན་ན་ཡང་དེ་མ་ཐག་ཏུ་མི་དགོས། རེད་ལ་ཡ་རེད་ཡ་རེད་ཡ་རེད། གཞུང་གི་གསུང་རེད། བདེན་གི་བདེན་གི་ཡ། རྟགས་ཞིག་བཏང་མི་འཇུག་རེད་ལ་ཡ་ཡ་རེད། སྒམ་པོ་བསྟན་འཛིན་གྱི་སྐབས་ཅི་མེད། ང་སྒམ་པོ་བསྟན་འཛིན་གྱི་སྐབས་ཅི་མེད་གོ་གི་རེད། བླ་མ་རིག་དར་གི་དར་མི་ཆོག་གསུངས་ཟེར། ཨོ་ཡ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 ། ད་ང་དེ་བཏང་མི་འགྲོ་རེད། སྤྱིར་བཏང་འདི་མོ་ཟེར་ཡ་ལ། ཁྱེད་ཀྱི་ཟེར་ཅི་ཡོང་དེ། གང་རེད་ཟེར་དེ་གི་ཁྱེད་ཀྱི། གཞུང་གི་སྟེང་ནས་བསམ་བློ་བཏང་ན་དེ་མི་བཟོ་ག་ལ། ཨོ་ཡ། ཤེས་རབ་སྔོན་འགྲོ་ཅན་གྱི་གང་ཟག་དབང་རྣོན་གཅིག་དང་། ཨོ་ཡ། ཨོ་ཡ། དེ་ནས་ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་དབང་རྟུལ་ཞིག་སྤྱིར་བཏང་གི་གཞུང་གི་དབང་དུ་བྱས་ན་དེ་ལྟར་རྣམ་པ་གཉིས་ཡོད་ཕྱིར། ཨོ་ཡ། དེ་མེད་ཡ་ཡིན་པར་ཐལ། དེ་ནས་ཡ་ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཞིག་གིས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨོ་ཡ། ཡ། སེམས་ཅན་རྒྱུད་ལ་སྐྱེས་ཟིན་པའི་རྗེས་སུ་ཚུད། དེ་ནས་ཡ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ་མཁན་གྱི་གང་ཟག་ཞིག་མེད་ཕྱིར། དེ་མེད་ན་ད། གཞུང་གཞིར་བཞུགས་ར། ཨོ་ཡ། དེ་ནས་ཡ་ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་ཡིན་མིན་གྱི་ཚད་ཅིག་ཡོད་ཕྱིར། ཐབས་སྔོན་འགྲོ་ཅན་གྱི་བྱང་ཆུབ་སེམས་དཔའ་ཡིན་མིན་གྱི་ཚད་ཅིག་དང་པོ་སེམས་དོན་དུ་རྫོགས་བྱང་སྒྲུབ་པར་རྫོགས་བྱང་སྒྲུབ་པར་དམ་བཅས་ནས་དེ་ནས་སྟོང་ཉིད་ལ་དཔྱད་པ་ཞུགས་ནས་འདིར་ཡོད། དེ་ནས་གཞི་ནས་བྱང་ཆུབ་སེམས་ཚད་མེད་པ་རྒྱུད་ལ་སྐྱེ་མཁན་དེ་ཐབས་སྔོན་འགྲོ་ཅན་གྱི། ལགས་སོ་ལགས་སོ།